ད་ད་ལྟ་བར་དུ་ཡིན་ན་ལས་བུམ་པ་ས་འོག་ལ་བཅུག་བྱས་དཀའ་ལས་ལ་ཡིན་ནའི་རབ་དང་རིམ་པ་བརྒྱབ་ཡིན། རབ་དང་རིམ་པ་བརྒྱབ་བྱས་ཡིན་ནའི་འབྲས་བུ་ཡིན་ནའི་ལས་ག་ལ་གང་འཚམ་ཞིག་ཐོབ་བྱུང་། ག་ལ་གང་འཚམ་ཐོབ་པའི་ནང་ནས་ཨ་ལས། དེ་ནས་ཕར་ཡིན་ནའི་སེམས་ཤུགས་ཡིན་ནའི་ལས་ད་ད་དུང་མུ་མཐུད་ནས་ཡག་ཐོག་ཡག་བརྩེགས་ཡོང་ཡག་གི་སེམས་ཤུགས་ཡོད། ང་ནི་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྫོང་རྩ་ཞོལ་ཤང་ཀླུ་མགྲོན་ཁང་གྲོང་ཚོ་ནས་ཡིན་ལ། ངའི་མིང་ལ་རྒྱལ་མཚན་ཟེར་ཡོད། སྔོན་མ་ཡིན་ན་ག་རེ་ལུང་པའི་ནང་ལ་ཆ་རྐྱེན་ཞན་པའི་རྐྱེན་གྱིས་ཨ་ནི་སྤུ་གུ་སློབ་གྲྭ་བཏང་མ་ཐུབ་པ་འོ་དེ་འདྲས་བྱས་ནས་ནི་ང་ཡིན་ནའི་ནང་ལ་སྤུ་གུ་གི་རྒན་མགོ་སོང་ཙང་ཨ་ནི། མི་ཚང་བཞིའི་སེམས་ཅན་འཚོ་བྱས་ཐུབ་བྱས་ད་སྤུ་གུ་གཞན་པ་ཆུང་ཆུང་སོང་ཙང་འོ་དེ་འདྲས་བྱས་ནས་བསྡད་པའི། ད་དེ་ནས་ལོ་14་ལ་ཁ་ལོ་མ་ལོ་ལ་ཨ་ནི་ལྷ་ས་ཆོས་ཐོག་རྒྱག་བྱས་ཕྱིན་བྱས་ཨ་ནི་སྔོན་ལ་ཐད་ཀ་ཁྲིད། ཐད་ཀ་ལོ་གཅིག་ཁྲིད་ཡིན་ལ། ཐད་ཀ་ལོ་གཅིག་ཁྲིད་ནས་ཨ་ནི་ཅིག་སྒོ་རྩ་བྱུང་བསྡད་རྒྱུ་དེ་ཚོ་ནང་ལ་ཡ་སྤུ་གུ་གཞན་པ་ཆུང་ཆུང་སོང་ཙང་ཧང་གོ་ཆུ་ཤེལ་ཅིག་ལ་མེད་ན་ཉོས་བྱས་བསྐུར་བྱས་ཨ་ནི་ད་དེ་ནས་ལོ་གཅིག་ཕྱིན་ནས་ཨ་ནི་ས་ལུད་བཏང་ག་ཕྱིན་པ་ཡིན། ས་ལུད་ཏིག་ཙམ་ཡོང་འབབ་ཆེ་ཡིན་ཙང་། ཨ་ནི་ས་ལུད་ལོ་བཞི་ཏག་ཏག་བཏང་མིན་ལ། ལོ་བཞི་བཏང་ནས་ཨ་ནི་ད་ས་ལུད་བཏང་བྱས་ཅག་ཕུགས་ལ་ཅག་ཕན་ཐོགས་མི་འདུག་བསམ་བྱས་ཨ་ནི་ལག་ཤེས་སྦྱང་ག་ཕྱིན་པ་ཡིན་ལ། ལག་ཤེས་དེ་ལམ་ཉིན་དེ་ད་ང་ཚོ་ཨ་ཁུ་ཅིག་ཡོད་རེད། ཚེམ་བུ་བ་ཞིག་འོ་དེའི་རྩ་ལ་ད་སྐུ་མཁྱེན་ཟེར་ལག་ཤེས་བསླབ་རོགས་བྱེད་ཟེར་འོ་དེ་འདྲ་ཞིག་ཞུ་བ་བརྒྱབ་བྱས་ཨ་ནི་དགེ་རྒན་གྱིས་ལོ་བཞི་ཏག་ཏག་ཉར་བྱུང་ལ། ད་དགེ་རྒན་ལོ་བཞི་དེའི་ནང་ལ་ཨ་ནི། མི་རིགས་ཀྱི་ད་ལག་ཤེས་གོས་ལོག་གི་ཚེམ་བཟོ་རིགས་དེ་ཆ་ཚང་ལ་འོ་ཐུག་ཟེར་ལབ་བྱུང་ལ། དེ་ནས་2003་ནས་ཨ་ནི་ལྷ་ས་ཚོང་ཁང་ཟེར་གྱི་དེ་ལ་དགེ་རྒན་རྩ་ནས་དོན་བྱས། ཨ་ནི་དོན་ཙང་དེ་མ་སྐྱེས་ཨ་མའི་ཁྲིད་དེ་ཚོང་ཁང་གཅིག་དང་ཨ་ནི་ཚང་ཁུང་དེ་ཁྲིད་དེ་ཚོང་ཁང་གཅིག་མ་སྐྱེས་ཨ་མའི་དེ་ཡིན་ན་དགོན་པའི་ནང་གི་མཆོད་རྫས་ཟེར་ཡ་དེ་འདྲ་རེད། མཆོད་རྫས་དེ་ཡིན་ན་ད་ཚུར་རེད། ཨ་ནི་ཡུན་ནན་ཤང་ཀ་ལི་ལ་སྲོང་བཙན་གླིང་རེད། དུ་བ་མཆོད་རྫས་མང་པོ་བཟོས་རེད་ལ། ང་དང་ཨ་ཁུ་དེ་ང་གཉིས་གཉིས་ཆ་ལ། ད་དེ་ནས་ཕ་ཇོ་ག་རེ་ཟེར་ཨ་ནི་ཚང་ཁུང་བ་རུ་གི་དེ་ཡིན་ན་ཨ་ནི་བོད་ཆས་ད་རྒྱ་སྐད་བརྒྱབ་ན་ཏིང་ཟེར་བ། བོད་སྐད་བརྒྱབ་ན་མངགས་ཉོ་ཞེས་ཟེར་བ། མངགས་ཉོ་འོ་དེ་འདྲས་ད། བོད་རིགས་ཀྱི་དུ་བ་སྣམ་བུ་ཕྱུ་པ་ལ་སོགས་པ་ཡ་རས་ཀྱི་ཕྱུ་པ་ལ་སོགས་པ་འོ་དེ་འདྲས་མངགས་ཉོ་ཞེས་ཟེར་འདྲས་བཙུགས་པ་ཡིན་ལ། 2012་ཀྱི་ད་ཟླ་བ་དང་པོ་ནས་ད་དུས་སེ་དུ་བ་མལ་གྲོ་གུང་དཀར་ཤང་ལ་ཀུང་སི་ཞིག་བཙུགས་དགོས་བསམ་བྱས་ཨ་ནི་དུ་བ་ཡར་རྒྱུག་མར་རྒྱུག་ས་ཆའི་དུ་བ་ས་ཆ་ག་པར་ཡག་གི་འདུག་བལྟས། ག་འདྲས་འདུག་བལྟས། ཨ་ནི་དུ་བ་ཚོང་ར་དེ་ཚོ་ག་འདྲས་འདུག་བལྟས། མིའི་ཚོང་ཁང་ནང་དུ་བ་ལ་བལྟས། འོ་དེ་འདྲས་བྱས་ནས་ཨ་ནི་དུ་བ་མི་ཡ་ཅིག་ཅ་ལག་ད་དེ་ཚོ་གང་ག་ལོ་གོང་ཆེ་ད་སྤུས་ཀ་དག་གི་ད་འོ་དེ་འདྲས་ཞིག་ད་ཉོ་གི་མང་ཚོགས་གང་ག་ལོ་ཆ་རྐྱེན་ཡར་ཕྱིན་བྱས་ཨ་ནི་ང་རང་བསམ་བློ་བཏང་བྱས་ད། དེ་ནས་2012་ཀྱི་ཟླ་བ་བདུན་པའི་ནང་ལ་ཨ་ནི་དངོས་སུ་དེ་ཡག་པོ་ཡག་གི་རྩིས་བརྒྱབ་ནས་ཨ་ནི་དུ་བ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་བྱས་ཨ་ནི་མི་དུ་བ་ཁེ་ལས་དང་དེ་ཚོ་ཆེན་པོ་བྱས་ནས་ཨ་ནི་དེ་འདྲས་སོང་ཙང་དེ་ངས་འོ་དེ་བཙུགས་ཡག་བསམ་བློ་དེ་འོ་དེ་འདྲས་བྱས་ད་2012་ཀྱི་ཟླ་བ་བདུན་པའི་ནང་ལ་ཨ་ནི་དངོས་སུ་འདྲས་བྱས་བཙུགས་ཐུབ་བྱུང་ལ། ད་ད་ལྟའི་ངོས་ནས་ཆ་བཞག་སོང་ན་དེའི་ཚོང་ཁང་དེའི་རྒྱ་ཁྱོན་ངོས་ནས་ཆ་བཞག་སོང་ན་མི་མ་གྲུ་མ་700་ལྷག་ཙམ་ཞིག་ཡོད་རེད་ལ། ད་དེའི་ནང་གི་གོས་ལོག་ཆ་བཞག་སོང་ན་ད་བོད་རིགས་ཀྱི་ད་བོད་ཆས་ཀྱི་ནི་ད་མེད་པའི་སྣ་གཅིག་མེད་པ་ཆ་ཚང་ཁོ་ར་སྣ་ཁ་འཛོམས་ཐག་ཆོད། ཞྭ་མོ་ཧང་གོ་ད་རྔ་མོ་ཕྱུ་པའི་འོག་ལ་གོན་ཡག་གོས་ཐུང་ནས་བྱས། ད་རྔ་མོ་ཧང་གོ་གི་བཟོ་ལྟ་ད་འདྲ་མི་འདྲ་ཁོ་ར་ད་མི་རིགས་ཀྱི་དེ་གྱོན་ཆས་ཀྱི་བོད་རིགས་ཀྱི་གྱོན་ཆས་ཅིག་ད་ཆ་ཚང་ཁོ་ར་སྣ་ཁ་འཛོམས་བསྡད་པ་ཞིག་ཡོད་ལ། ད་སྔོན་མ་ཡིན་ན་དུ་བ་ཅིག་བྱེད་སྒོ་རེ་སྤེལ་དགོས་ཟེར་ན་བས་བརྡ་ཁྱབ་བཟོས་བྱས་ཤོག་གུ་སྒང་ལ་བརྡ་ཁྱབ་བཟོས། ཨ་ནི་གྲོང་ཚོ་ཁག་ལ་བསྐྱལ་བྱས། ཨ་ནི་གྲོང་ཚོ་ཁག་ནས་གཞི་ནས་མང་ཚོགས་ལ་མར་བཀྲམ། འོ་དེ་འདྲས་བྱས་ནས་ཨ་ནི་གོང་ཚད་དེ་ཚོ་དེའི་སྒང་བྲིས་བྱས། ད་དེ་འདྲ་2021ནས་འགོ་བཙུགས་བྱས་ད་དྲ་བའི་སྒང་གི་ཚོང་རྒྱག་ཡ་དེ་ཤུགས་དྲག་ཆེར་ཕྱིན་བྱས། ཨ་ནི་བརྡ་ཁྱབ་བྱེད་ཡ་དེ། ཨ་ནི་དྲ་བའི་སྒང་བརྡ་ཁྱབ་བྱེད་ཤོག་ན་ཨ་ནི་གྲོང་ཚོ་ཁག་ལ་འགྲོ་མ་དགོས། ཨ་ནི་ཁ་པར་ནང་ནས་བས་ལམ་སང་ཁོ་རེ་བཏང་བྱས། ཨ་ནི་ག་ས་ག་ལ་བས་བརྡ་ཁྱབ་སླེབས་བསྡད་པ། འོ་ད་ག་དུས་རེད། བྱེད་སྒོ་ག་དུས་རེད་ཟེར་ཁ་པར་འདྲ་དེའི་སྒང་བཞག་ཤོག་ན་ཁ་པར་ཚུར་བརྒྱབ་བྱས། ཁྱོད་ཚོ་བྱེད་སྒོ་ག་དུས་ནས་འགོ་བཙུགས་ཀྱི་རེད་ཟེར། འོ་དེ་འདྲས་བྱས་ནས་ད་བས་སྟབས་བདེ་རུ་ཞེ་པོ་ཕྱིན་བྱས། ཨ་ནི་ད་ལྟ་བརྡ་ཁྱབ་བཏང་ན་སང་ཉིན་ད་བས་མི་ཆ་ཚང་ལོག་ག་ཧ་གོ་བསྡད་པ། འོ་དེ་འདྲས་ཀྱི་ཤུགས་དྲག་འོ་དེ་འདྲས་བྱས། དེ་བས་ཀྱང་གི་ད་འཁྱུག་ཡིག་དེ་དར་སོ་ཆེ་བོ་ཆགས་ཙང་ཨ་ནི། ག་རེ་ཟ། ཐད་གཏོང་གི་ནང་ནས་ཅ་ལག་བཙོང་ཡག་དེ་ཚོ་ཨ་ནི་ཕར་ལས་སླ་བོ་བྱས་ནས་མང་ཚོགས་ཚུར་ཡོང་མ་དགོས། ང་ཚོ་བ་ད་དེ་ནས་རྙོག་དྲ་ཞེ་དྲག་བྱེད་མ་དགོས། ཁ་ཐུག་ཁ་ཐུག་ལ་དེ་ཅ་ལག་བསྐུར་ས་ལ་ཅ་ལག་བསྐུར་ས་ལ་ཁ་པར་བརྒྱབ་བྱས། དེ་རིང་ང་ཅ་ལག་ད་ག་ཚད་བསྐུར་ཡག་ཡོད་དོ། དེ་ལེན་ག་ཤོག་ཨ་ཟེར། ལས་སླ་བོ་བྱས་ནས་ཁོ་ཚོ་བ་དགོང་དག་ཧྲག་སེ་ཡོང་བྱས། ཨ་ནི་འོ་དེ་བྱས་ནས་མང་ཚོགས་ལ་སྟབས་བདེ་བོ། ང་ཚོ་ལ་བས་ལས་སླ་བོ། འོ་དེ་འདྲས་བྱས་ད་དཔེ་ཡག་པོ་དེ་འདྲས་བྱུང་ཤག་ད་གཙོ་བོ་འཁྱུག་ཡིག་གི་ནང་ཐད་གཏོང་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡ་དེ་ལ་ང་ཚོ་གཙོ་བོ་བྱེད་སྒོ་ལོ་གཅིག་ལ་བྱེད་སྒོ་ཐེངས་མ་གཉིས་སྤེལ་དགོས་རེད། དབྱར་ཁ་འོང་སྐོར་ཁོངས་ལ་ཟླ་བ་གཅིག་དང་དགུན་ཁ་ལོ་གསར་ཁོངས་དེ་ཟླ་བ་གཅིག་བྱེད་སྒོ་ནང་དོན་གཙོ་བོ་དེ་བུ་མགོ་ལུག་ཆ་ཚང་ལོག་ལ་1600། བུ་མོ་མགོ་ལུག་ཆ་ཚང་ལོག་ལ་1600། བྱེད་སྒོའི་གོང་ཚད་བྱས་པ་ན་1600། ད་བུ་མོ་ཕྱུ་པ་ཕུ་རུང་ཡོད་མགྱོགས་གྱོན་ནའི་འགྲིག་རེད། ད་ནམ་རྒྱུན་དུས་རྒྱུན་དུ་ཉོ་དགོས་བྱུང་ན་ཡང་མགོ་ལུག་ཆ་ཚང་གཅིག་ལ་ཡ་དེ་ལ་1600ལ་ཡོད་མ་རེད། ཡང་2800 900 འོ་དེ་འདྲས་རེད། བྱེད་སྒོ་རེད། ནམ་རྒྱུན་ཡིན་ན་ད་བྱེད་སྒོ་དེ་ལོ་གསར་ཁོངས་ཟླ་བ་གཅིག་དང་འོང་སྐོར་ཁོངས་དེ་ཟླ་བ་གཅིག་ཟླ་བ་གཉིས་ལ་ཡོད་མ་རེད། ད་ལོ་གཅིག་གི་ནང་ལ། འོ་དེ་ཡང་རྟག་པར་ཁ་ཤས་སང་ལ་རྟག་པར་བྱེད་སྒོ་སྤེལ་བསྡད་མི་འགྲོ་སོང་། ཡང་རྟག་པར་དེ་འདྲའི་བྱེད་སྒོ་དེ་འདྲ་ཡོད་མ་རེད། ད་ཀུང་སི་དེ་བཙུགས་པའི་བརྒྱུད་རིམ་ནང་ལ་དང་པོ་དེ་ན་ང་ཚོ་དེ་མི་མང་པོ་ཉར་བའི་སྐབས་སུ་མི་60ལྷག་ཙམ་ཉར་བ་ཡིན། མི་60ལྷག་ཙམ་ཉར་བའི་སྐབས་སུ་ཡིན་ན་ད་ག་རེ་ལབ་དགོས་རེད། གླ་ཡིན་ནའི་ལས་ད་ཁོ་རེ་ལམ་གཉེར་ལ་གླ་སྒོར་མོ་2500སྤྲད། ཨ་ནི་གཞན་སྒེར་ལ་ཡིན་ན་གླ་3000ནས་6000བར་དུ་སྤྲད་ཀྱི་ཡོད་ལ། ད་གཉིས་པ་དེའི་ངོས་ནས་ཆ་བཞག་སོང་ང་ཚོ་འབྲི་ཤོག་དང་མཉམ་ལས་བྱས་ནས་ཨ་ནི་མཉམ་ལས་ལོ་གསུམ་ཙམ་བྱས་ནས་ལོ་རེ་རེ་སྤུ་གུ་16་16དེ་བཏང་བ་རེད། ད་གསུམ་པ་དེའི་ངོས་ནས་ཆ་བཞག་སོང་ན་ཨ་ནི་ང་ཚོ་དེ་དབང་པོ་སྐྱོན་ཅན་ནས་མང་དུས་མི་17ལྷག་ཙམ་ཉར་བ་ཡིན། མི་17ལ་ཚང་མ་ལོ་ལ་གླ་ཆ་གང་ལྟར་མ་ཤེས་པ་ལ་2600སྤྲད་ནས་ཤེས་མཁན་ལ་ཡ་དེ་ལ་3000ལྷག་ཙམ་སྤྲད་ནས་ཨ་ནི། དེ་ནས་ཤེས་བྱས་དོན་བསྟན་རྒྱུ་དེ་ཚོ་ཁ་ཤས་ཚོང་ཁང་ཟིན་དེ་ཡོད་དེ་འདྲ་འདུག་ད་ཡང་ང་ཚོ་དེ་ངས་དེ་ནས་ཕྱིན་ཤེས་རྒྱུ་རེད་ཡ། ད་དེ་ཚོང་ཁང་ཅིག་ག་ཟིན་ཡ་བྱུང་ཡ་ཡང་སེམས་དོན་ལ་དངོས་གནས་དགའ་བོ་རེ་ཅིག་ག་འདུག་ལ། ད་ལྟའི་ངོས་ནས་བཤད་ཀྱང་ལས་མི་31ཡོད། 31ངོས་ནས་བཤད་བཤད་ནས་ད་དེ་གས་དེ་ག་རེ་ཟེར་ར་མ་ཀི་ལས་སྤུ་གྲུ་གུ་ནང་ད་ཡག་ག་ཞེ་དྲག་ཉར་བསྡད་རྒྱུ་ཡིན། ཨ་ནི། ཁོ་ཚོ་ལ་ཡིན་ནའི་ལས་གླ་ལ་གླ་ཡི་ངོས་ནས་ཆ་བཞག་ནས་3000ནས་6000བར་དུ་རེད་ད། 3000ལེན་མཁན་ད་ཞེ་དྲག་མ་ཡ་4000ཙམ་འོ་དེ་འདྲ་4000ནས་5000 6000ཟེར་འོ་དེ་འདྲ་ཞིག་ལེན་མཁན་ཞེ་དྲག་རེད། ཨ་ནི་ཅིག་ལས་མི་རྙིང་པ་དེ་ཚོ་ཡིན་ནའི་ལོ་མཇུག་ལ་ཅིག་གོས་ལོག་ཆ་ཚང་དེ་འདྲའི་རྔན་པ་སྤྲད། ཨ་ནི་ཅིག་ག་རེ་ཡིན་ནའི་ལས་ལོ་ལྟར་རེ་བཞིན་ད་ལག་ཤེས་ཡག་ལུགས་ཀྱི་འོ་དེ་འདྲ་བྱས་ནས་ཕར་ཚུར་དབྱེ་བ་བྱས་ནས་ཨ་ནི་འོ་དེ་འདྲ་ཞིག་རྔན་པའི་སུ་འདྲ་འོ་དེ་འདྲ་ཞིག་སྤྲད་ཀྱི་ཡོད།